ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་14་དང་། སྤྱི་ཟླ་5་པའི་ཚེས་17་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞིས་བྱེས་གཞུང་དམངས་ལྷ་མི་ཡོངས་ཀྱི་ངོས་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་རིང་ཕྱི་ཚེས་17་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟབ་ཆོས་གསང་བ་རྒྱ་ཅན་གྱི་ནང་ཚན་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་གསང་གསུམ་ལ་ཚུལ་ལྡན་མི་ཤེས་པའི་མཚན་མའི་རིགས་ཕྲ་མོ་ཙམ་ཡང་གཞར་ཡང་མི་ཤེས་ཤིང་། བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་ལྗོངས་ཀྱི་མགོན་དཔུང་དམ་པར་ཞབས་པད་མི་འགྱུར་རྡོ་རྗེ་ཆོས་བདུན་གྱི་ངོ་བོར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་ཕྱིར། རབ་གནས་ས་ཕག་ལོའི་ཚེས་10འི་ཟབ་གསོལ་སྤྱན་འདྲེན་སྐབས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་བདེ་ཐབས་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟབ་ཆོས་གསང་བ་རྒྱ་ཅན་གྱི་ནང་ཚན་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ད་ཞེས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཐུགས་སྨོན་གནང་བ་ནང་བཞིན། ད་དགེ་འདུན་གྲུབ་པའི་སྐུ་ཚེ་དགུང་ལོ་84་ཕྱིན་པ་རེད། ང་ལོ་84་སླེབས་བསྡད་ཡོད་རེད། ད་དགེ་འདུན་གྲུབ་པ་ལ་ཡ་ཨ་ནི་ངས་ནམ་རྒྱུན་རྟག་པར་དྲན་བསྡད་ཀྱི་དགེ་འདུན་གྲུབ་པ་གསོལ་བ་སྨོན་ལམ་རུ་བཏབ་བྱས། ཨ་ནི་ད་ཡང་དགེ་འདུན་གྲུབ་པའི་དགུང་ལོ་ནང་བཞིན་ཅིག་སླེབས་ཚར་རེད་དེ། ད་དུང་ལོ་10་15་ཅིག་འཚོ་ཐུབ་ཡ་ཅིག་དགེ་འདུན་གྲུབ་པའི་འཕྲིན་ལས་ཏོག་ཙམ་ཐུགས་རྗེ་བྱིན་རླབས་གནང་ཤོག་ཨ་ཟེར་ནས་ངས་ཞུ་གི་ཡོད། ང་རའི་གཉིད་ལམ་ལ་ཡ། ད་གཉིད་ལམ་ལ་ཞེ་དྲག་ཞེ་དྲག་ད་ཡིད་ཆེས་ཡོད་མ་རེད་དེ། ཁྱེད་རང་ཚོ་གོ་མྱོང་ཨ་ཡོད་ངེས་དེ། ང་གཉིད་ལམ་དཔེ་གསར་བ་གཅིག་བྱུང་བ་རེད། ཚར་གཅིག་ངས་ཆུ་རྐྱལ་གྱི་འདུག་རྐྱལ་རྒྱབ་བྱས། ང་རྐྱལ་ཤེས་ཀྱི་མ་རེད། ད་གཉིད་ལམ་ལ་ཡ་ང་རྐྱལ་རྒྱབ་ནས། ངའི་སྒལ་པའི་སྒང་ལ་དཔལ་ལྡན་ལྷ་མོ་འདུག་ཨ་ནི་ཇོ་ལོ་མོར་སྐད་བཤད་བསྡད་པ་རེད། ཇོ་ལོ་མོར་སྐད་བཤད་བསྡད་ནས། དེ་ནས་ཨ་ནི་དཔལ་ལྡན་ལྷ་མོས་འདི་གསུངས་པ་རེད། ཁྱོད་རང་ལོ་110་སྡོད་པར་ཐེ་ཚོམ་མེད་ཟེར་ཅིག་འོ་འདི་གསུངས་སོང་། དེ་འདྲ་བྱུང་སོང་། བྱས་ཙང་ཀ་ཡང་སྔས་མ་སྔས་མ་ང་གཉིད་ལམ་ཅིག་བྱུང་བ་རེད། ཨ་ནི་ལུང་བསྟན་རབ་དེ་འདྲ་ཡོད་པ་རེད། ལོ་113་ཟེར་ཡ་དེ། ཅིག་དེ་ད་ག་ཅིག་ཡང་ཅིག་རེ་བ་སྐམ་པོ་བརྒྱབ་བསྡད་པའི་བཟོ་འདྲ་ཅིག་ཕལ་ཆེར་མ་རེད། དེ་དེ་ཅིག་ཚད་མ་རབ་དེ་འདྲ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་ཨ་ནི་ད་བཞག་ཚར་སོང་མ་གཏོགས་གཞན། ཀཿཐོག་དགེ་རྩ་རིན་པོ་ཆེ། ད་ཁོང་གི་དེ་ཞིག་འདུག་བ། དེ་གི་གོང་མའི་གོང་མ་རེད། དགེ་རྩ་པཎྜི་ཏ་ཟེར་ཡ་དེ་གི་ལུང་བསྟན་དེ་འདྲ་ཞིག་འདུག་བ། འོ་ད། ང་ལོ་བརྒྱ་དང་ག་ཚོད་13་རེ་ཅིག་འཚོ་ཐུབ་ཡ་དེ་འདྲ་འདུག་ཕལ་ཆེར་ལོ་110་ཙམ་བསྡད་ཐུབ་ཡ་གི་རེ་བ་ཡོད་པའི་བཟོ་ཞིག་འདུག་ངས་སེམས་ཤུགས་བསྐྱེད། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། ཤེས་སོང་ཨ། ཟླ་ཉིན་ང་ཡི་གེ་ལ་དྭགས་ལ་ཡོད་དུས་ཙ་ནས་ངས་ལབ་ཡིན། ལ་དྭགས་ཁོང་ཚོ་ཡུལ་གྲུ་དེ་འདྲ་ཁག་ཁ་ཤས་ཀྱིས་ཡོང་རོགས་བྱེད་ཟེར་ཟ། ངས་ལབ་ཡིན། ད་ང་ཨེ་ནི་ལྷོད་ལྷོད་བྱས་བསྡད་ནས་ཚེ་རིང་པོ་ཅིག་དགའ་འདུག་ག་བྲེལ་བ་ཚ་པོ་ཚ་པོ་ཅིག་གི་ཚེ་ཐུང་ཐུང་ཅིག་དགའ་འདུག་ག་ཟེར་གྱི་དེ་ལབ་ཡིན། ད་ལྟ་དེ་མི་འབྲེལ་ཡོད་ཚང་མ་ལ་ད་ངལ་གསོ་རྒྱག་དགོས་རྒྱབ་རོགས་བྱས་ནས་ངལ་གསོ་རྒྱག་གལ་ཆེན་པོ་འདུག་ཟེར་ཚང་མས་གསུང་གི་འདུག་འདི་ང་དགོས་ཡ་དེ་རེད། མཐའ་དོན་ཨེ་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ནི་ལྷ་མི་ཟུང་འབྲེལ་གྱི་ཐོག་ནས་འདུག་ད་བརྟན་བཞུགས་གནང་བྱས་ཏན་ཏན་ཁོ་ར་ཅིག་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཐོག་ནས་ཕན་ཐོགས་ཏན་ཏན་ཡོང་གི་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་སེམས་ཤུགས་རུ་སྐྱེད་བྱས་འདུག་བྱེད་ཀྱི་ཡོད། ལོ་110་གྲངས་ཅིག་འཚོ་ཐུབ་ཡ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་འཕྲོད་བསྟེན་ཡག་པོ་ཞིག་འདི་བྱས་ན་ཕལ་ཆེར་བསྡད་ཐུབ་ས་རེད། ཨོ་འདུག་སེ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐེངས་འདིའི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་5་པའི་ཚེས་11་ནས་16་བར་ཉིན་གྲངས་དྲུག་རིང་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དང་རྣམ་གྲྭ་མཁན་རིན་པོ་ཆེ་དབུ་བཞུགས་ཐོག་ རྣམ་གྲྭ་ཕན་བདེ་ལེགས་བཤད་གླིང་དང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་། ཀིརྟི་བྱེས་པ་གྲྭ་ཚང་བཅས་ཀྱི་ཆོག་གྲྭ་བཅས་དགེ་འདུན་པ་ཞལ་གྲངས་45སྐོར་ནས་སྐུ་ཚེའི་ཚེ་སྒྲུབ་བཏང་བ་མ་ཟད། དེ་རིང་སྔ་དྲོ་ཆུ་ཚོད་6པའི་ཐོག་རྡོ་རྗེ་སློབ་དཔོན་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ཆོག་གྲྭ་འདུས་ཚོགས་ནས་སྐུ་ཚེའི་ཚེ་སྒྲུབ་གནང་ཡོད་པ་རེད། སློབ་གྲྭའི་དགེ་རྒན་དང་མདུན་ལམ་སློབ་སྟོན་པ་ཁག་ཅིག་ལ་གནང་བའི་ལང་ཚོ་དར་བབ་ཀྱི་ཟབ་སྦྱོང་དེ་མཇུག་སྒྲིལ་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་དབུ་འཛུགས་གནང་བའི་ལང་ཚོ་དར་བབ་ཀྱི་ཟབ་སྦྱོང་དེ་ཁ་སང་རེས་གཟའ་ཕུར་བུའི་ཉིན་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་གསུམ་གྱི་ཟབ་སྦྱོང་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ནི་མཱན་ཞེས་པའི་སེམས་ཁམས་འཕྲོད་བསྟེན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཟབ་སྦྱོང་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཟབ་སྦྱོང་བ་རྣམས་ནས་ཕྱིས་སུ་རང་གནས་སུ་ཕྱིར་ལོག་གནང་ནས་གཤམ་འོག་གི་ལས་བྱེད་དང་མང་ཚོགས། དེ་བཞིན་སློབ་ཕྲུག་རྣམས་ལ་ཟབ་སྦྱོང་ཐོག་གང་ཤེས་པ་རྣམས་གོ་རྟོགས་སྤེལ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། དེ་རིང་འདིར་ཟབ་སྦྱོང་འདི་གི་བརྒྱུད་ནས་ད་རྣམ་པ་ཚོ་གི་གོ་རྟོགས་མང་པོ་ཅིག་ངེད་ཀྱི་ཟབ་སྦྱོང་འདིའི་སྐོར་ལ་ག་རེ་ཡིན། ལང་ཚོ་དར་བ་ཟེར་མཁན་འདི་ག་རེ་རེད། དེ་འདྲས་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཚང་མ་མཁྱེན་པའི་བདག་པོ་རེད། འདི་གི་ཐོག་ཕྱག་ལས་གནང་བཞུགས་བསྡད་རེད། བྱས་ཙང་འདི་འདྲས་ཡིན་དུས་ག་ལ་དོན་སྙིང་ད་གིན་ཞུས་པ་ནང་བཞིན། འབྱུང་འགྱུར་གྱི་མི་རབས་ཀྱི་བཟོ་ལྟ་སྟོན་མཁན་གྱི་རྣམ་པ་ཚོ་ཆགས་ཡོང་དུས་སྒང་ལ། ད་འདིའི་གི་གནད་དོན་འདི་གལ་ཆེན་པོ་ཅིག་ཡིན་བསྡད་པ་འདི་ད་མི་རེ་ངོ་རེ་ནང་ལ་གོ་བརྡ་འཕྲོད་ཐུབ་པ་བྱེད་དགོས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཟབ་སྦྱོང་དེའི་ཐོག་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་དུ་རྟེན་གཞི་བྱས་པའི་བོད་སློབ་ཁག་21གི་དགེ་རྒན་དང་མདུན་ལམ་སློབ་སྟོན་པ་གྲངས་54མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་དེ་བཞིན་ཐེངས་བདུན་པ་ཆགས་ཀྱི་ཡོད་པ་རེད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་དུས་སྐབས་དང་བསྟུན་ཆེད་དུ་སྐོང་ཚོགས་གནང་བ་ཞིག་ཡིན་པ་རེད་འདུག། ལྷན་ཚོགས་སྐབས་ནང་སྲིད་དྲུང་ཆེ་མཆོག་ནས་ལྷན་ཚོགས་ངོ་སྤྲོད་ཀྱི་གསུང་བཤད་དང་། ལྷག་པར་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་གནས་འགོ་འཛིན་རྣམས་ལ་བཀའ་ཤག་གི་ལྔ་དང་ལྔ་བཅུའི་འཆར་སྣང་སྐོར་གསུང་བཤད་གནང་ཡོད་པ་རེད། ལྷན་ཚོགས་དངོས་གཞི་དེ་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་ནང་སྲིད་དྲུང་ཆེ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གསུང་བཤད་དང་། དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། གཞན་ཡང་སང་ཉིན་ཕྱི་ཚེས་18དང་19བཅས་ཉིན་གྲངས་གཉིས་རིང་ནང་སྲིད་ལས་ཁུངས་སོ་ནམ་ཚན་པ་ནས་མ་འོངས་སོ་ནམ་ལས་དོན་གནང་ཕྱོགས་ཀྱི་སྲིད་བྱུས་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སྐོར་ཟབ་སྦྱོང་གནང་རྒྱུ་ཡིན་པ་རེད་འདུག། བདུན་ཕྲག་འདིའི་ནང་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དུ་མ་ཎི་ཡིག་དྲུག་དང་རྒྱལ་བའི་མཚན་སྔགས་སོགས་འགྲོ་གང་ཆེ་གསོག་སྒྲུབ་ཞུ་དགོས་པའི་ཛ་དྲག་གི་བཀོད་ཁྱབ་ཞིག་ཕེབས་གནང་ཡོད་པ་རེད། དེ་ཡང་འདི་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85འི་དགུང་སྐེག་ལ་ཕེབས་ཡོད་སྟབས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གནས་ཆུང་ཆོས་རྒྱལ་ཆེན་པོར་བཀའ་ལུང་ཞུས་པ་བཞིན། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དུ་བོད་མི་དམ་ལྡན་སེར་སྐྱ་ཕོ་མོ་ཡོངས་ནས་གདུང་ཤུགས་དྲག་པོས་གསོལ་འདེབས་ཞལ་གསུམ་མ་དང་མ་ཎི་ཡིག་དྲུག་འགྲོ་གང་ཆེ་གསོག་སྒྲུབ་ཞུ་དགོས་པའི་ཛ་དྲག་བཀོད་ཁྱབ་ཕེབས་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཀྱང་བོད་མི་གཙོ་བོར་གྱུར་བའི་འཛམ་གླིང་ཡུལ་གྲུ་གང་སར་གནས་པའི་སེར་སྐྱ་དད་ལྡན་ཡོངས་ནས་བྱིན་རླབས་ཀྱི་ཚན་ཁ་ཆེ་བའི་གསོལ་འདེབས་རྒྱལ་བའི་ཞལ་གསུམ་མ་དང་རྒྱལ་བའི་མཚན་སྔགས་ཉིན་རེ་བཞིན་གྲངས་གསོག་གང་མང་གནང་ཐུབ་ཚེ། སྤྱི་མཐུན་བསོད་ནམས་གསོག་སྒྲུབ་དང་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ལ་སྨན་པའི་དགེ་ཕན་ཅི་ཆེ་ཡོང་རྒྱུ་ཡིན་པའི་བཀོད་ཁྱབ་ཕེབས་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་སྐུ་ཞབས་སི་རིལ་ར་མ་ཕོ་ས་མཆོག་ལ་འཚམས་འདྲི་མཛད་གནང་འདུག། དེ་ཡང་རེས་གཟའ་སྤེན་པའི་ཉིན་སྲིད་འཛིན་མཆོག་གི་ཆབ་སྲིད་ཚོགས་པ་African National Congress་ཞེས་པར་རྒྱལ་ཡོངས་འོས་བསྡུའི་ནང་སླར་ཡང་རྒྱལ་ཁ་ཐོབ་ཡོད་པ་རེད། ༸གོང་ས་མཆོག་གིས་སྲིད་འཛིན་མཆོག་ལ་བསྩལ་གནང་བའི་འཚམས་འདྲིའི་གསུང་འཕྲིན་ནང་། ལྷོ་ཨ་ཧྥེ་རི་ཁའི་མི་མང་གིས་དྲང་བདེན་དང་འཁོན་སེམས་སྤངས་པའི་ལྟ་གྲུབ་ལ་གཞི་བཅོལ་ནས། རྒྱལ་ཁབ་ནང་དུ་ཞི་བདེ་དང་མང་གཙོ་འདྲ་མཉམ་ཡོང་ཐབས་ཆེད་འབད་བརྩོན་རྒྱ་ཆེ་གནང་ཡོད་པ་དང་། སྐུ་ཉིད་ཀྱི་དབུ་ཁྲིད་ལམ་སྟོན་འོག་རྒྱལ་ཁབ་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་ཐུབ་རྒྱུ་མ་ཟད། ལྷག་པར་མི་མང་ཉམ་ཐག་རྣམས་ཀྱི་འཚོ་བར་ཡར་རྒྱས་གཏང་ཐུབ་པའི་རེ་བ་ཞུ་བཞིན་ཡོད་ཅེས་དང་། མི་མང་གི་བསམ་བློའི་ནང་རེ་བ་དང་སྙིང་སྟོབས་སྤེལ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། དེས་ཁྱིམ་མཚེས་རྒྱལ་ཁབ་ཀྱི་མི་མང་ཚོ་ལའང་སེམས་འགུལ་ཐེབས་རྒྱུ་ཡིན། སྐུ་ཉིད་མཆོག་གིས་འབྱུང་འགྱུར་དཀའ་ངལ་རྣམས་ལ་གདོང་ལེན་གནང་ཐུབ་ཅིང་། ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་། ལྷོ་ཨ་ཧྥེ་རི་ཁའི་མི་མང་གི་མངོན་འདོད་རྣམས་འགྲུབ་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག། རེས་གཟའ་མིག་དམར་ཉིན་བཀའ་ཤག་གི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་རྣམ་གཉིས་དབུ་བཞུགས་ཐོག་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཐད་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། དེ་ཡང་རིང་མིན་སྤྱི་ཟླ་10པའི་ཚེས་28ནས་31བར་ཉིན་གྲངས་བཞིའི་རིང་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ལོ་ངོ་60ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། དུས་དྲན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་པ་དབུ་འབྱེད་གནང་རྒྱུ་ཡིན་པ་རེད། གཞན་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གཞུང་ཐད་རྒྱལ་སྤྱིའི་སྒྱུ་རྩལ་མཁས་པའི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་གནང་རྒྱུ་ཡིན་པ་དང་། ཚོགས་ཆེན་དེའི་ཐོག་འཛམ་གླིང་ཡུལ་གྲུ་ཁག་བདུན་ནས་སྒྱུ་རྩལ་མཁས་དབང་ཕྱི་རྒྱལ་བ་གྲངས་19དང་། རྒྱ་གར་དང་བལ་ཡུལ་གཉིས་ནས་སྒྱུ་རྩལ་མཁས་པ་གྲངས་བདུན་བཅས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། དེ་བཞིན་བོད་ཀྱི་ཟློས་གར་དགེ་ལས་ཟློས་ཟུར་རྣམས་ཕན་ཚུན་འབྲེལ་བ་དམ་ཟབ་ཡོང་ཆེད་དུ་ཟློས་ཟུར་ཚོགས་པ་ཞིག་གསར་འཛུགས་གནང་རྒྱུ་ཡིན་པ་རེད་འདུག་ཐེངས་འདིར་དུས་དྲན་མཛད་སྒོའི་ཐོག་ཟློས་གར་ཟུར་པ་དང་ཟློས་གར་སྒྱུ་རྩལ་ལ་དོ་དབྱིངས་ཡོད་མཁན་རྣམས་མཉམ་ཞུགས་བྱ་འདོད་ཡོད་ཚེ། བོད་ཀྱི་ཟློས་གར་ཚོགས་པས་ས་གནས་རྒྱལ་ཁབ་སོ་སོར་བསྐོ་འཛུགས་གནང་བའི་འབྲེལ་མཐུད་པའམ། ཡང་ན་བོད་ཀྱི་ཟློས་གར་ཚོགས་པར་སྤྱི་ཟླ་6པའི་ཚེས་30གོང་ཐོ་འགོད་ཞུ་དགོས་ཀྱི་ཡོད་པ་རེད། ཁ་ཉིན་རེས་གཟའ་ཉི་མའི་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་གྱི་ནུབ་བྱང་ཕྱོགས་ནས་ས་ཐག་ཉེ་བའི་མིལ་ཊོན་ཀེན་ནིས་ཟེར་བའི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནི་པོན་ཙན་མི་ཧོ་ཅི་ནང་པའི་དགོན་པའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་དངོས་གཞི་དེ་ཚོགས་གནང་འདུག་དེ་ཡང་ལྕམ་སྐུ་ཀེ་ཐེ་རིན་མོ་སི་ཊན་སི་ཀོཊ་ལགས་ཀྱིས་སྣེ་ཁྲིད་པའི་དང་བླངས་རུ་ཁག་ཞིག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་དང་། རྒྱལ་དར་སྒྲེང་འཛུགས་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་60འཁོར་བའི་དུས་ཚིགས་དང་བསྟུན་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཛད་སྒོའི་ཐོག་ཆོས་ཕྱོགས་ཀྱི་ལས་རིམ་དང་། དེ་བཞིན་ཕྱི་ནང་གཞས་པ་ཁག་ཅིག་གིས་གླུ་གཞས་བླངས་པ། བོད་ཀྱི་རྒྱལ་གླུ་བཏང་བ། བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་སོགས་གཟིགས་འབུལ་ཞུས་གནང་འདུག་ཨ་རིའི་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ལས་གྲུབ་པའི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་ཨེཆ་སི་མིཐ་མཆོག་རྣམ་གཉིས་ཀྱིས་ཆབ་སྲིད་ཚོགས་པ་ཐུན་མོང་གི་ཞུ་སྙན་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་མཆོག་ལ་ཕུལ་གནང་འདུག་ཞུ་སྙན་དེའི་ནང་གཙོ་བོ་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་སྐབས་འདིར། དེ་སྔ་ཨ་རིའི་གྲོས་ཚོགས་ནས་བོད་དོན་སྲིད་བྱུས་ཕྱི་ལོ་2002ཞེས་པ་དེ་དང་། ཕྱི་ལོ་2018ལོར་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་འཆར་ཁྲིམས་མཐུན་གཏན་འབེབས་ཟིན་པ་དེ་དག་ཨ་རིའི་གཞུང་ནས་དངོས་སུ་ལག་བསྟར་དོན་འཁྱོལ་གནང་དགོས་ཞེས་ཞུས་པ་དང་། ཞུ་སྙན་དེ་ལ་གྲོས་ཚོགས་འཐུས་མི་གྲངས་32ཀྱིས་རྒྱབ་སྐྱོར་མཚན་རྟགས་བཀོད་གནང་འདུག་ཕྱི་ལོ་2002ལོའི་བོད་དོན་སྲིད་བྱུས་ནང་ཨ་རིའི་སྲིད་འཛིན་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་གོང་ས་མཆོག་གི་སྐུ་ཚབ་དབར་ཐད་ཀར་བོད་རྒྱ་འབྲེལ་མོལ་གནང་དགོས་པའི་སྐུལ་མ་གནང་དགོས་ཞེས་འཁོད་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།